གལ་ཆེན་པོ་ཞེ་བོ་དེ་མོ་མཐོང་གི། ད་ལྟ་གནས་སྐབས་ཀྱི་མི་བྱེད། གནས་སྐབས་ཀྱི་མི་བྱེད། ཡིན་ན་ཡང་ད་འདི་ཞིག་ག་ཟེར་ན་ད་གི་བླ་བྲང་གི་འདི་ས་གི་གཙོས་གི་བླ་མ་ཚོ་རེད། ཡིན་ན་ད་འདི་མོ་ཟིག་ཆི་གི་ཐོན་དང་ན། འདིའི་གསུང་འབུམ་ནང་ང་ལོ་རྒྱུས་མེད་ལ། ཁིར་ཚང་གི་རྣམ་ཐར་གི་འགག་བསྡུ་རྒྱུ་འདི་མོ་ཟིག་ཆི་ཟིག་ག་ཐོན་དང་། འདི་ཁིར་ཚང་ང་ཆི་ག་ད་ཁིར་ཚང་གི་འདི་འབྲི་དགོས་དང་། དེ་ད་ཨུ་ཚོ་ཡང་ཨུ་ཚོ་ཞིབ་འཇུག་ཡིན་ན་འགྲིག་གི། ད་ཁོ་ད་འདི་ཨུ་ཚོ་ཞིབ་འཇུག་ཡེད་ཀྱི་དཔེ་ཆ་ཟིག་རེད། ཡིན་ན་ཡང་ད་འདི་ངའི་ཤ་རྒྱག་ག་ཅིག་དེ་ནི་ནང་ང་ཧ་གི་གསང་རྣམ་ར་ཅིག་བསྡུར་ནི། ཡིན་ན་ཡང་གསང་རྣམ་ར་གཉིས་ཀ་ཕལ་ཆེར་ཟིག་ཐུག་ཐུག་གི། ཡིན་ནའང་ས་གནས་ཁ་ཤས་ཐུག་མི་ཐུག་གི། ད་འདི་རྒྱ་མཁར་གྲུབ་དབང་ཁིར་ཚང་གི་ཨུ་ཚོ་ཡིན་ན་བྲིས་ནི་དཔེ་ཆ་ཟིག་ཡིན་ནི་ན། ཡང་ན་དཔེ་ཆ་གཞན་ཟིག་གི་བལྟས་ད་དང་དེའི་སྙིང་བོ་བླངས་ངས་དེའི་མདོ་དོན་རིག་དེའི་ད་ལི་ད་ཁིར་ཚང་གི་འགག་བསྡུས་ནི་ན་དེ་ད་འུ་ཚོ་མུ་མཐུད་དུ་ཞིབ་འཇུག་ཡེད་དགོས། ད་ནི་ད་འདི་འདི་མོ་གི་དཔེ་ཆ་ཟིག་ཡོད་གི། འདི་ད་རྣམ་པ་ལྷན་རྒྱས་ཀྱི་ཕལ་ཆེར་རིག་ཡོད་ན་ར་ཐང་། ད་འདི་ཨ་ལ་ས་ཆུ་གི་ཨུ་ཚོ་ད་ཨ་ལག་ཁ་ཟེར་གོ་ནི། ཨ་ལག་ཁ་གི་གནས་ཚུལ་ཟིག་ད་1957གི་ལོ་ཟིག་ག་འདི་བྲིས་ཟིག་འདིའི་ནང་ན་འདི་དཔེ་ཆ་འདི་ཞིག་གི་ཧྲ་རྒྱོ་ཧྲ་གི། ད་འདི་མ་ར་ཨུ་ཚོ་ཡིན་ན་ད་གི་ཨ་ལག་ཁ་ན་རྒྱལ་དབང་སྐུ་ཕྲེང་དྲུག་པ་འདས་པ་བཟང་དགུང་ལོ་64གི་སྟེང་ནས་སྐུ་གཤེགས་སོང་ངས། དེའི་ཕྱིས་སུ་དེ་ལ་དམར་གདུང་ལ་སོགས་པ་ཡོད་ནོ་གི་རྒྱུ་མཚན་ཟིག་འདིའི་ནང་ན་བཀོད་ཡོད་གི། ད་འདི་ཆབ་སྲིད་ཀྱི་འོས་ཧམ་ཧ་ཅང་ཆེ་བའི་སྐབས་ཀྱི་དཔེ་ཆ་ཟིག་རེད། ཡིན་ན་ཡང་ད་ལྟ་ཨུ་ཚོ་ཡིན་ན་དགོན་པ་གི་གནས་ཚུལ་ལ་སོགས་པ། ད་གི་སྐུ་གདུང་གི་གནས་ཚུལ་ལ་སོགས་པ་དེ་མོ་ད་ཕལ་ཆེར་ད་དེ་མོ་དེ་ངེས་མ་ཡིན་གྱི། དེས་ན་ད་འདི་ཡང་ཨུ་ཚོ་ཡིན་ན་སྐུ་ཚེའི་སྨད་ཀྱི་མཛད་འཕྲིན་དུ་ཨུ་ཚོ་ཡིན་ན་ཆི་ཟེར་དགོས་ནི་ཡོད་ནོ་གི་སྒྲུབ་བྱེད་གལ་ཆེན་ཟིག་རེད་བསམ་གི་ཡོད། དཔེ་ཆ་འདི་ཚོ་ཅིག་རྒྱལ་དབང་སྐུ་ཕྲེང་དྲུག་པ་འདི་གི་སྐུ་ཚེའི་སྨད་ལ་ཞིབ་འཇུག་ཡེད་ན་ཙི་གེ་ཁུངས་བཙུན་པོ་ཟིག་ཡིན་ན་འདོད་ཀྱི་ཟིག་རེད། ད་འདི་ཨུ་ཚོ་སྔོན་ཟིག་ག་དཔར་ཟིག་འདི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་ར་དེ་ནང་ན་དཔར་གྱི་དེ་འདྲ་དེ་ཡོད་གི། དེ་དྲ་ངོས་ན 孔夫子旧书店 དེའི་ནང་ན་ར་བཙོང་གི་ཡོད་གི། ད་འདི་ཚོ་ཅིག་ཞིབ་མོ་ཟིག་ལྟ་རྒྱུ་ན་འདི་ཡག་གི་བསམ་གྱི་ཟིག་རེད། ད་སྤྱིར་བཏང་ཡང་བོད་གི་ཡིག་ཆ་ནི་མ་རེད། ཨོ་ད་དེ་ནས་ཞར་བྱུང་དུ། ད་ཞར་བྱུང་སྔ་ན་ད་ཡ་ཚང་རྒྱ་མཚོ་ཚང་གི་སྐུ་ཚེའི་སྟོད་ཀྱི་སྐུ་ན་ཆུང་བའི་དུས་ཀྱི་རྣམ་ཐར། དེ་ནས་ཁིར་ཚང་གི་སྐུ་ཚེའི་སྐུ་ན་དར་བའི་དུས་ཀྱི་རྣམ་ཐར། དེ་ནས་སྐུ་ཚེའི་སྨད་ཀྱི་རྣམ་ཐར། འདི་ཆ་ཚང་ང་ད་ཆ་ཚང་ང་ཟེར་དགོས་ན་རྣམ་པ་ལྷན་རྒྱས་ལ་ཅིག་ངོ་སྤྲོད་འདྲ་བོ་ཞིག་ཚར་སོང་ནི། ད་ཆ་ཚར་སོང་དགོས་ཡེ་དགོས་ནི་རེད། རི་མོ་དང་བཅས་དགོས་ནི། ད་ཞར་བྱུང་དུ་ཚང་རྒྱ་མཚོའི་སྐུ་ཚེ་དང་འབྲེལ་བའི་རྣམ་ཐར། སྐབས་ཀྱི་དུས་མཉམ་གྱི་རྣམ་ཐར་སྐོར་ཟིག་ངོ་སྤྲོད་ལས་ན་ད་ཡང་ས་རྒྱོ། ཨ་ཆེ་ཉི་ཟིག་ག་ཞིབ་འཇུག་དཔེ་འཇོག་རྒྱུ་ན་དགེ་རྒན་དྲ་བོ་ཞིབ་འཇུག་དགོས་རྒྱུ་ན་རྗེས་མ་དགེ་རྒན་དྲ་བོ་དང་དུས་མཉམ་པའི་ཨུ་ཚོ་ཡིན་ན་མྱི་དེ་ཐམས་ཅད་ལ་དགོས་བཏང་ན་ཡང་དེ་ཚ་བོ་ཡོང་གི་མོ། དེས་ན་ད་ཡང་ད་གི་སྐུ་ཕྲེང་འདིའི་དྲུག་པ་འདས་པ་དང་ཁིར་ཚང་གི་མཐའ་འཁོར་ན་ཡོད་མྱི་དུས་མཉམ་པོ་འདི་ཚོ་གི་རྣམ་ཐར་གི་ནང་ང་བལྟས་ན་ཡང་ཨུ་ཚོ་ཡིན་ན་གནས་ཚུལ་མང་བོ་ཟིག་ས་གི། དེའི་སྟབས་ཀྱིས་ད་འདི་ཡང་རྣམ་པ་ལྷན་རྒྱས་ཚོ་ངོ་སྤྲོད་ཟིག་ད་འདི་འདི་རེད། དགའ་ལྡན་ཁྲི་ཐོག་48པ་བཙན་པོ་དོན་གྲུབ་རྒྱ་མཚོ། ད་ཨུ་ཚོ་ཡིན་ན་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་མ་ར་ཨུ་ཚོ་ཡིན་ན་རྒྱ་ནག་གདན་འདྲེན་ཡེད་སྐོར་ད་སོ་ད་འདྲེན་གི་འཇོག་རྒྱུ་མིན་ཟེར་ཨང་དང་བོ་རྒྱུག་མཁན་འདི། ད་ཁིར་ཚང་རྒྱལ་དབང་སྐུ་ཕྲེང་དྲུག་པ་དགེ་རྒན་རེད། སྐབས་དེ་རིང་ད་སོ་ད་ཨུ་ཚོ་ཡིན་ན་སྟག་གི་རྔ་མས་མི་འཛིན་ག་ཆེ་གི། འཛིན་ན་ད་འཛིན་ཡག་ཟིག་ཡེད་ལ་ཟེར། ད་ལར་གིན་ད་དྲང་མོ་བཤད་ན་དགའ་ལྡན་དགོན་པ་ནས་བཟུང་སྟེ་ད་དེ་རིང་ཤི་ན་ར་ཤི། ཟིག་དེ་ད་རེད་ཅིང་། ད་འདིའི་ནང་ན་ད་ངོ་ནས་བཤད་ན་ད་ཁིར་ཚང་གི་སྐབས་དེ་ཤུགས་ཆེན་པོ་དང་ཁོ་ཤ་འདྲེ་ཟིག་གི་རྣམ་དཔྱོད་ངོ་མ་ཡིན། སོག་པོ་གི་དམག་ཐམས་ཅད་ལ་ངོ་མ་ཡིན། ད་བ་ཁོ་འགྱུར་རྒྱུ་མེད་བ་གི་བ་གི་སྐུ་ཕྲེང་དེའི་སྐུ་ཕྲེང་དྲུག་པ་ཨེ་ཡིན་མིན་ཟིག་མེད་ཟིག་དམ་བཅས་ད་ལི་ད་ཕ་གི་ནོ་དེ་མོ་ཡོད་གི་མོ། དེ་དེ་སོང་ན་ད་ངོ་མ་ཅན་གི་བཤད་ན་སྙིང་སྟོབས་ཕུལ་དུ་བྱུང་བ་གི་ཨུ་ཚོ་ཡིན་ན་ད། དགའ་ལྡན་ཁྲི་ཐོག་48པ་བཙན་པོ་དོན་གྲུབ་རྒྱ་མཚོ་གི་ད་ཨུ་ཚོ་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དོན་དག་ད་སྡུག་ཐག་འདུག་གི་གནས་ཚུལ་དེ་ད་འདིའི་ནང་ན་ད་ཡོད། ད་འདི་ཨུ་ཚོ་ཡིན་ན་དེང་སང་སེ་ར་ལ་སོགས་པ་དེ་ན་དཔར་བ་ན་བཏང་གི། ད་འདི་ཤིང་དཔར་ཟིག་རེད། ད་དགའ་ལྡན་ཁྲི་ཐོག་རིམ་བྱོན་གི་རྣམ་ཐར་དེ་དེང་སང་སེར་གཙུག་ན་དཔར་བཞག་ན་དེའི་ནང་ན་ཕལ་ཆེར་ཡོད་ན་དང་ཤིང་དཔར་དེ་མོ་ཟིག་ཡོད་གི། ཁུངས་ཤེས་གི་རྫུན་པོ་རེད། འདི་ཚོ་རྒྱལ་དབང་སྐུ་ཕྲེང་ད་གི་དྲུག་པ་གི་རྣམ་ཐར་ཞིབ་འཇུག་གི་སྐོར་ད་སོ་ཞར་བྱུང་གི་ཨུ་ཚོ་ཡིན་ན་ངེས་པར་དུ་ལྟ་དགོས་ནི་དཔེ་ཆ་དེ་མོ་ཟིག་རེད། ད་འདི་གཅིག་བྱས། ད་ནི་ད་རེད། ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་མཛད་པའི་ཀུན་མཁྱེན་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་བཟང་གི་རྣམ་ཐར་བཙན་པོ་མ་ཟེར་གོ་ནོ་འདི་རེད། ད་དང་མ་ཡིན་ན་འདི་བླ་བྲང་བཀྲ་ཤིས་འཁྱིལ་ན་བཙོང་རྒྱུ་ཕལ་ཆེར་ཡོད་ཁ་ཟིག་རེད། ཡིན་ན་ཡང་མགོ་གི་ཤོག་གྲངས་ཆ་གཅིག་བླངས་ཡོད་གོ་ནི་ཟིག་ད་དེང་སང་འདི་ཕྱི་རྒྱལ་ཟིག་ཡིན་ན་ད་དེ་མོ་ཟིག་གང་ན་ཆི་ཟིག་ཡིན་ན་ཁྱབ་སོང་ཡིན། ད་གི་དེའི་ PDF གློག་རྡུལ་དེ་གི་ཆ་ཚང་ལ་ལྟ་ཐུབ་གི་མོ། ད་འདིའི་ནང་ན་དྲང་བོ་བཤད་ན་རྣམ་ཐར་བཙན་པོ་མ་ཟེར་གོ་ནོ་རྒྱུ་མཚན་ཆི་རེད་ན། ད་རྒྱལ་དབང་སྐུ་ཕྲེང་ཚོ་འདི་གི་སྡུག་ནི། ད་རྒྱལ་བ་རིན་པོ་ཆེ་ཚོ་འདི་གི་སྡུག་ནི་ཟིག་གོ་ད་སོ་ད་བཙན་གི་དེ་ཟིག་ད་རྣམ་ཐར་བཙན་པོ་མ་དེ་གི་ལྷ་ས་གི་བཏགས་ནི་ཟིག་ད་ལྟ་དང་མ་སྡེ་པ་གཞུང་གི་བཀའ་རྒྱ་ཡིས་དང་དཔེ་ཆ་འདི་བཏང་ནི་མ་ཟིག་ཡི་གེ་ནི་བཏང་ན་ཆོག་ནི་མ་ཟིག་ད་འདིའི་ནང་ན་ཆི་ཟིག་ཡོད་གི། འོ་ལེ་ངས་ཁྱོད་དང་མ་རིག་གི་རྒྱལ་དབང་གི་སྤྲུལ་སྐུ་མིན་འདོད་ལ་མོ། ཁྱོད་དེ་གི་ད་སྡོམ་དགོས་མི་ཐོ་བ་དེ་ཟིག་ཡོད་ཡ། ད་འདིའི་ནང་ན་དེ་གི་ཅིག་ཚིག་ཟེར་གོ་ནི་ཚིག་བཙན་པོ་སྐོར་ཟིག་བཤད་ལོ་ནི། དེའི་སྟབས་གི་ད་འདི་བཀའ་རྒྱ་ཡིས་དང་། ད་ཨ་ལགས་དུང་དཀར་རིན་པོ་ཆེ་ཚང་གི་རྣམ་ཐར་བཙན་པོ་མ་ཐོག་བདུན་གྱི་རྒྱུ་མཚན་ལ་སོགས་པ་དུང་དཀར་ཚིག་མཛོད་ནང་ན་དེ་གསལ་བོ་ཡོད་རེད། ཡིན་ནའང་ད་འདི་ཆི་ག་ཟེར་ན་ཨ་ཟོ་ཡིན་ན་འདི་བཤད་སྐོར་ད་སོ་བཤད་ལུགས་བསྡད་གི་མེད་གི། ཨ་ལགས་དམུ་དགེ་བསམ་གཏན་རྒྱ་མཚོ་ཚང་གི་དྲིས་ལན་ཀླུ་ཆུ་རང་འདྲ་ཟེར་གྱི་ཟིག་དེའི་ནང་ན་པ་སྐུར་འཆང་བ་བཤད་སྐོར་ད་སོ་ཚང་ཁིར་ཚང་གི་ཞིག་ཆི་ཟེར་དགོས་ནི་རེད་གོ། ཚིག་ལ་ར་དེ་དགོས་ནི་ལྟ་ཡི་དང་པོ་འདྲ་རུ་ཡི་མ་ཚོར། ད་འདི་རྒྱུ་མཚན་ཆི་ག་ཟེར་ན་སྐབས་དེ་རིགས་ད་སོ་ད་སྒོ་མང་མཁན་པོ་སྒོ་མང་མངའ་རིས་བླ་མ་ར་སྒོ་མང་མཁན་པོ་ཀུན་མཁྱེན་ངག་དབང་བརྩོན་འགྲུས་ར་སྐོར་ཟིག་ད་ཆི་ག་ཟེར་ན་ད་འབྲས་སྤུངས་ན་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་སྲུང་བའི་དུས་ད་སོ་ད་བཏང་མི་ཆོག་བླ་མ་ཀ་གསུམ་པོ་བླ་མ་ཞབས་འདྲེན་གསུམ་པོ་ཡ་ར་བཏང་ན་མི་ཆོག་ནི་ཤིང་གི་རྒྱབ་བཏང་ཟིག་མོ། ད་དེ་ད་ཞིག་གི་སོག་ཁོང་ལོ་རྒྱུས་གི་རྣམ་ཐར་དེ་ནང་ས་ནི་དེ་ན་ད་རྣམ་ཐར་བཙན་པོ་མ་འདས། ད་རུང་བཟོ་བཟོ་ཞིབ་འཇུག་གི་སྐྱོ་གི་ད་ཆི་ག་ཟེར་ན་རྡོ་ར་ཨ་ཆུ་གི་རྒྱལ་ཁྱེད་ཚོ་བླ་མ་ཡོང་ཁྱེད་ཀྱི་གང་འགྱོ་ན་སོང་། དེའི་ཕྱིས་སུ་ད་ཀུན་མཁྱེན་ཚང་དབུས་ནས་བཞུགས་མ་ཐུབ་ད་མ་ར་མདོ་སྨད་ཧེ་ད་བླ་རུང་བཀྲ་ཤིས་འཁྱིལ་ད་ཡི་དེ་ནས་ད་ཁིར་ཚང་གི་ཐུགས་སྲས་ངག་དབང་བཀྲ་ཤིས་ར་སྨིན་གྲོལ་གླིང་གི་བླ་མ་ཐམས་ཅད་ཀྱི་གཏོར་མ་འཕེན་རེས། དེ་གི་ལོ་རྒྱུས་དེ་ཡོད་ནི་རེད་ད། ཧ་ཅང་གསལ་བོ་ཟིག་བཤད་ན་མི་ཡག་ནི་རེད། ཧ་ཅང་གསལ་བོ་ཟིག་བཤད་ན་མི་ཡག་ནི་རེད། རེད་ད་གནས་སྐབས་ཀྱི་ཅང་མང་ང་ཟིག་གི་སྐོར་ར་མི་བཤད། གང་ལྟར་ཀྱང་ནི་ཐུགས་སྲས་ངག་དབང་བཀྲ་ཤིས་ར་ཆ་བོ་སྨིན་གྲོལ་གླིང་གི་བླ་མ་ཨ་ཟོ་གི་ན་གདུང་སྲས་ར་ཆ་ཡི་ཨ་ཟོ་གཏོར་མ་འཕེན་རེས་ཆ་ཡི་ཆོག་གི་མོ་རེད། དེ་མོ་དེའི་སྐབས་དེར་ད་སོ་ད་རྒྱུ་མཚན་ཆི་ག་ཟེར་ན་ད་སོག་པོ་ལྷ་བཟང་ཧན་གི་ཨ་ཟོ་གི་ན་ད་གི་ངོས་འཛིན་ཡིན་ནོ་གི་པ་སྐུར་འཆང་བ་ཡེ་ཤེས་རྒྱ་མཚོ་སྐུ་ཕྲེང་དྲུག་པ་རེད་ལ། ད་གི་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་སྐུ་ཕྲེང་དྲུག་པ་རེད་ཟེར་ད་སོ་ད་འགལ་བ་བྱུང་དང་འགལ་བ་བྱུང་རེས་ད་སོ་ད་ཨ་ཟོ་གི་ན་ད་དེའི་སྐབས་དེ་ད་ཨ་ཟོ་གི་ན་སོག་པོ་ལྷ་བཟང་ཧན་གི་ཨ་ཟོ་གི་ན་ད་གི་དེ་ད་ཚ་གཅིག་གི་ད་གི་པ་སྐུར་འཆང་བ་ཨ་ཟོ་གི་ན་ཐུགས་ཐག་གཅོད་ནོ་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཚང་ཡིན་དང་། ཡིན་དང་ན་ད་རྒྱལ་དབང་སྐུ་ཕྲེང་གི་ད་སྐུ་ཕྲེང་ད་དྲང་མོ་བཤད་ན་ཨ་ཟོ་སྤྲུལ་སྐུ་གཉིས་བྱུང་དང་བྱུང་དང་ད་ཨ་ཟོ་གི་ན་ད་དགག་པ་གི་ད། སྔ་ན་ཨ་ཟོ་གི་ན་ངས་བཟུང་ནོ་ད་ལྷ་མོ་ཆོས་སྐྱོང་གི་ཨ་ཟོ་གི་ད་ལྷ་མོ་ཆོས་སྐྱོང་ལྷ་ས་གི་ཆོས་སྐྱོང་རྣམ་བཞི་གི་ནང་གི་སྐབས་དེ་རིང་ད་སོ་གནས་ཆུང་བ་དེ་ན་གྲགས་ཆེན། ལྷ་མོ་ཆོས་སྐྱོང་བ་ཨ་ཟོ་གི་ན་ད་ལུང་ཧ་ཡི་ད་དང་ད་ཡོད་ཡིན་ནོ་ཁོ་ཐག་ཡིན། ད་ད་མི་ན་ངི་མགོ་ཚ་བ་ཚ་བ་ཡིན་འཐོར་འགྱོ་དེ། དེ་ནས་དགའ་ལྡན་ཁྲི་ཐོག་48པ་བཙན་པོ་དོན་གྲུབ་རྒྱ་མཚོ་ད་བ་གི་བྱུང་ཁོ་ལྷ་མོ་གི་ཨ་ཟོ་ལུང་བ་བོ། གཞན་པ་ཅིག་ལ་བཤད་ཀྱི་མེད། ལྷ་མོ་བ་གི་ཆོས་སྐྱོང་གི་ལུང་བ་ཡི་ཁོང་ཤོ་དུག་སེ་གི་ཁྱེད་ཚོ་སུས་དུག་སེ་གི་ཟིན་ལྷ་མོ་ཆོས་སྐྱོང་གི་ད་དེ་མོ་གི་འགལ་བ་བྱུང་ཡིན་ད། ད་ཨ་ཟོ་གི་ན་རྣམ་ཐར་འདིའི་ནང་ན་འདུག་ཡོད། དེ་ན་ད་རྣམ་ཐར་བཙན་པོ་མ་འདི་ཤིན་ཏུ་གྲགས་ཆེ་གི། བཀའ་རྒྱ་རེ་བྱུང་གི་སྤྱིར་བཏང་ཡིན་ན་ཆོས་ལུགས་པ་ཡང་དག་པ་ཟིག་གི་ངོས་ནས་བལྟས་ན་འདི་བལྟས་ན་ཆོག་ནི་མ་རེད། ནང་སྤྱིར་བཏང་ད་ཆོས་འཇིག་རྟེན་ཉེར་སྐྱ་རེད། སྤྱིར་བཏང་ཅང་རྒྱུད་ལ་སྡོམ་པ་ལ་སོགས་པ་དེ་མོ་མང་ཟིག་ནང་མེད་གི། དེ་ནི་ཅང་རིག་གནས་ལྟ་བུར་ད་སོ་ར་སྤྱིར་བཏང་གི་དཔེ་ཆ་ཟིག་དེ་ལྟ་གི་ན་ད་འདིའི་ནང་ན་ཟོ་འདུག་ཡིན། སྡོམ་དགོས་མི་ཐུབ་སུ་དེ་ཡོད་ན་བཙན་པོ་མ་ཟེར་གོ་ནོ་ཐོག་དོན་རྒྱུ་མཚན་གཙོ་བོ་དེ། དེ་ནས་ད་ཕྱིས་སུ་དེ་ཨ་ཟོ་གི་ན་ད་གི་དེའི་ཁར་ས་དོ་ཤི་རིན་པོ་ཆེ་ཚང་གི་དེའི་གསུང་རྩོམ་བསྒྲིགས་གོ་དྲ་ང་ཡི་ལ་མང་དེ་བ་ཚང་གི་འདི་རྣམ་ཐར་འདི་བཅོས་བསྒྱུར་ཡིན། ཀུན་མཁྱེན་རྣམ་ཐར་བཙན་པོ་མ་བཅོས་བསྒྱུར་ཚང་མ་སུ་མ་ཡིན། དེ་དང་ད་ཁྱེད་ཀྱིས་དེང་སང་དེ་ར་ད་ཀུན་མཁྱེན་གི་རྣམ་ཐར་དེ་ཡི་གེ་མི་འདྲ། བཅོས་བསྒྱུར་ཙི་གེ་རེད། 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 ད་ཇེ་འཇམ་ཇེ་འཇམ་ཇེ་འཇམ་མ་བཏང་བཞག་གི། དེ་ན་ད་མགོ་ཁུངས་གང་རེད་ཟེར་ན་ད་ཐུགས་སྲས་ངག་དབང་བཀྲ་ཤིས་ཀྱིས་མཛད་ནོ་གི་རྣམ་ཐར་བཙན་པོ་མ་འདི་ལ་དེ་ལས་ད་ཨ་ཟོ་གི་ན་ཇི་ཡིན་དེ་མོ་ཟིག་ད་ཞིབ་འཇུག་གི་ཁུངས་སྣེ་ཟིག་ད་འདི་ཕལ་ཆེར་ཟིག་དེང་སང་TBS་ཡིས་བསྐུར་གི་ད་གི། དྲ་ངོས་ན་བསྐུར་གི་ད་གི། འདི་ཨ་ཟོ་གློག་རྡུལ་ཡོད་གི་མོ། འདི་ད་ཐུབ་ན་ཤེས་གི་རེད། སྔ་མ་ཟིག་ན་འདི་ལག་རག་ས་མེད་གི་བྱུང་། དེ་ནས་ད་ག་ཙམ་འདི་རེད། འཕན་ལུང་བཞད་པའི་རྡོ་རྗེ། འདི་བ་ཚང་ཨ་ཟོ་གི་ན་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དུས་མཉམ་ར་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རེད། ཁིར་ཚང་ཡིན་རྒྱུ་ཧ་གི་རེད། ད་འདི་དགེ་ལུགས་པའི་སྤྲུལ་སྐུ་རེད། ཡིན་ན་ཡང་ད་དེ་དཔལ་ལྡན་རྙིང་མ་ར་དེ་ཟིག་ཅིག་དད་པ་འདྲ་ཡོད་ནི་དེ་མོ་གི་ཧ་གི་ཟིག་རེད། ད་དེ་བ་ཚང་རྣམ་ཐར་དེ་རེད། གསུང་རྩོམ་པོ་ཏི་27ནང་ན་དེང་སང་གི་ཨ་ཟོ་ད་གི་དེ་ཡར་ལྷ་ས་ན་བཞུགས་ནི་ཟིག་ད་དེང་སང་གློག་རྡུལ་ལས་ཟིག་ལས་བཞག་གི། ད་འདི་བ་ཚང་གི་དགུང་ལོ་ད་1ནས་ཡོད་ལས་20འི་བར་དུ་ད་ཁིར་ཚང་གི་ཧ་གི་རང་རྣམ་ཟིག་གོ། རང་རྣམ་འདི་ད་དགུང་ལོ་1ནས་20འི་བར་དུ་རེད། ད་འདི་ཅིག་དབུས་སྐད་གི་བྲིས་ནི་དེ་མོ་ཟིག་རེད། ཧ་ར་བལྟས་སོང་ས་འདི་ནང་ན་དབུས་སྐད་མང་ནི་ཅིག་དེ་མོ་ཟིག་རེད། ཡིན་ན་ཡང་ད་འདི་ཞིག་གལ་ཆེན་པོ་ཞེ་བོ་རེད། འདིའི་ནང་ན་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་ཅིག་གནས་ཚུལ་འདྲ། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཇོ་མོ་ལ་སོགས་པ་མང་པོ་བཞེས་ནོ་ར་དེའི་གནས་ཚུལ་གསལ་བོ་ཟིག་ཡོང་གི་ད། ད་འདི་བ་ཚང་དྲང་མོ་བཤད་ན་ད་དེའི་ཨ་ཟོ་གི་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཟིག་རིག་གི་མོ་འདི་བ་རེད། པོ་ཏ་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་ས་ཞོལ་མར་བཞུགས་དུས་འཆད་བོ་དྭངས་བཟང་དབང་བོ་ཟིག་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་ར་དང་མ་ཕོ་བྲང་པོ་ཏ་ལ་གི་ནང་ནས་ཞིག་གི་སློབ་སྦྱོང་ཡག་པ་ཡི་དུས་བསྡད་ནི་ཟིག་ནི་མོ། དེ་ནས་ད་མ་ར་ཡོང་རིག་མ་སྣ་མ་སྣ་ཚོགས་བཞེས་དུས་འདི་བ་ཚང་ར་ཐོག་དང་བོ་ཞིག་གི་སློབ་སྦྱོང་ཡག་པ་ཡི་ཞིག་གི་དུས་དགེ་ལུགས་ཀྱི་གཞུང་དེ་ལ་སྦྱངས་ནི། དེ་ནས་འདི་འདི་བ་ཚང་གི་ཡོངས་འཛིན་ཕུར་ལྕོག་བྱམས་པ་རིན་པོ་ཆེ་རེད་མོ། ད་གི་མཚམས་ཟིག་ག་ད་ཆི་ག་ཟེར་ན་གནས་སྒོ་མང་བོ་ཞིག་བུད་མེད་ལ་སོགས་པ་དེ་མོ་འདྲ་མི་འདྲ་བསྟེན་ནས་ད་མཁའ་འགྲོ་རྒྱ་མཚོའི་རྟོགས་བརྗོད་ཟིག་བརྗོད། ཁིར་ཚང་གི་བུད་མེད་251བསྟེན་ཟིག་དེ་ནས་ད་མོ་སྐྱོན་འདུལ་སྐྱེ་བའི་གདུང་སེལ་ལ་སོགས་པ་འདོད་པའི་བསྟན་བཅོས་བྲིས། ད་ཕུར་ལྕོག་བྱམས་པ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་འདུལ་འཛིན་གྱི་མཁས་པ་ཆེན་པོ། ད་ཨ་ཁུ་ལེ་ལེ་ཁྱེད་དེ་ཟིག་མ་ཡིན། ད་ཁྱོད་དགེ་ལུགས་ཀྱི་སྤྲུལ་སྐུ་ཡིན། ད་ཁྱེད་ངེས་ངེས་དེ་ཟིག་མ་ཡིན། ངས་དེ་ཡིན་གྱི་ད་འདི་ཨ་ཟོ་ལྷ་མོ་གི་ཨ་ཟོ་གི་ན་ལུང་བསྟན། ད་ལྷ་མོ་ལུང་བསྟན་ཡིན་ན་འདྲེ་མོ་ ཨ་ཟོ་འགྱིན་ན་ད་གི་དེའི་ཨ་གི་མཛུབ་ཁྲིད་ལས་ན་གང་ཡིན་ནི་མི་ཤེས། སྡེ་བ་བཟང་གི་དེ་མོ་དེ་ལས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 ་ད་ཇེ་ཇེ་ཇེ་ཆེར་སོང་ད། ཨ་ཙི་ཕུར་ལྕོག་བྱམས་པ་རིན་པོ་ཆེ་འདུག་མ་ཐུབ་བ་ད། བླ་མ་བྱམས་པའི་སྔགས་ལོག་སུན་འབྱིན་ཟེར་ཆོག་ད་ལྟ་ཕུར་ལྕོག་རིན་པོ་ཆེ་ཚང་གི་ཨ་གི་ནང་ན་དེའི་སྐབས་དེ་ད་ཤེས་གི་འགོག་རེད། ད་གཞུང་གི་སྤྱིར་བཏང་ཁྱོད་དུ་གཅིག་ལ་མ་རེད་ངས་སྒོ་ཕྱེ་རྒྱུ་མེད། འོ་ཡ་དེ་མོ་དུ་ཨ་གི་ད་དེ་མོ་གི་བླ་མ་ཟིག་འདི་སྐབས་དེ་རིང་ཁ་སོ་ད་འདི་མོ་གི་བླ་མ་སྐོར་ཟིག་ཡོད་ཁི་མོ་རྒྱ་གཞུང་གི་དང་ད་ཤ་དེ་ན་ཨ་ཟོ་འགྱི་ན་སྡོམ་པ་ད་སྡོམ་པ་དེ་ན་རེད་ནག་དམ་དུ་ཡོད་ན་འདྲ་འདྲ་མེད་ན་འདྲ་འདྲ་དེ་མོ་གི་བླ་མ་སྐོར་ཟིག་དེ་ཚོའི་སངས་རྒྱས་རྒྱ་མཚོ་ཁོ་རང་གཅིག་ཡིན། དེ་ནས་སྐུ་ཕྲེང་དྲུག་པ་ཁོ་རང་གཅིག་ཡིན། དེ་ནས་ལྔ་བ་ཡིན་ན་ར་བ་རེ་བཤད་རྒྱུ་ཡོད་ནི་རེད་ད། དེ་གི་ཧེ་ལོང་ཞབས་པའི་རྡོ་རྗེ་འདི། སྐབས་དེ་རིང་ད་སོ་ད་གསར་རྙིང་གི་འགལ་འདུ་དེ་གཉིས་ཀ་ཆེ་གི་ཞེ་གི་ཚབས་ཆ་ཆེ་ནི་རེད། ད་གསར་རྙིང་གི་འགལ་འདུ་དེ་ལྔ་བ་ཆེན་པོ་ཁོ་རང་ཡིན་ན་ར་ཕྱི་ད་གི་ཕྱི་ལོགས་ནས་བལྟས་ན་དགེ་ལུགས་པ་གི་ཚིག་གི་རེད། ནང་ནས་ལས་རྒྱུ་ཆེ་ག་ལས་ན་གསང་སྔགས་རྡོ་རྗེ་འཆང་ར་དེའི་སྐོར་ཏག་ཏག་ལས་ད། དེ་གི་སྟབས་གི་ད་དགོན་གྱི་ན་ད་གི་ཁིར་བཟང་ང་ཅིག་ཧ་གི་ཟིག་ཡོད། ཧ་མ་ཉེ་སྲང་གི་ཞ་ཡི་ད་མ་ར་ཧ་མ་ཉེ་ཨ་མ་གཉིས་ཀ་སུ་ནས་ནི་དེ་མོ་དྲག་པོ་རབ་འབྱམས་པ་ཕུན་ཚོགས་རྒྱ་མཚོ་ཟེར་གྱི། དེ་བ་བཟང་གི་ད་དྲང་མོ་བཤད་ན། ད་ཁྱོད་གསར་བ་ཡིན་ན་གསར་བ་ཡང་དག་གི་ཤེས། རྙིང་བ་ཡིན་ན་རྙིང་བ་ཡང་དག་གི་ཤེས། ཁྱོད་གསར་རྙིང་གཉིས་ཀ་ཅང་ཧ་མི་ནི་ཟིག་ལ་འཇོན། གཉིས་ཀས་མ་འདང་ཁོ་འདྲེ་གོ་ཁ་མོ། ད་གི་ད་བཟོ་གྱི་ན་དེའི་གསར་རྙིང་གི་འགལ་འདུ་དེ་ཤུགས་ཆེ་ནི། དེའི་སྟབས་གི་ད་ལེ་ལོང་ཞབས་པའི་རྡོ་རྗེ་ལྟ་བུ་ཡིན་ན་ཁོ་རང་སྤྱི་ཚོགས་དེ་མོ་ཟིག་གི་ནང་ནས་སྐྱེས་ཡོང་ནི་རེད་མོ། དེའི་སྟབས་གི་ད་འདིའི་བཟོ་གྱི་ན་ནང་ན་ད་ཆི་ག་ཟེར་ན་ད་གི་རིག་པ་འཛིན་པ་བློ་བཟང་འཕྲིན་ལས་ཀྱི་རྟོགས་པ་བརྗོད་པ་འདིའི་ནང་ན་ད་སྐབས་དེའི་གནས་ཚུལ་སྐོར་ཟིག་ས་ཡ། ད་སྐབས་དེའི་སྤྱི་ཚོགས་ཀྱི་གནས་ཚུལ་སྐོར་ཟིག་ད་ཁིར་བཟང་གི་འདི་གི་དེ་ངོ་ཡི་གནས་ཚུལ་དེང་སང་གི་བཤད་ན་གནས་ཚུལ་ངོ་མ་དེ་ཅི་ཡོད་ན། དེའི་སྟབས་གི་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་སྐབས་ཀྱི་སྤྱི་ཚོགས་དེ་ཞིབ་འཇུག་བྱེད་དགོས་ན་འདི་ཡང་ཧ་ཅང་གལ་ཆེན་ཟིག་རེད་དེ་ཟེར་དགོས། ད་དེ་ནས་འདི་མོ་ཟིག་ཡོད་གི། འདི་ཞེ་གི་གལ་ཆེན་རེད། ད་ཆབ་སྤེལ་ཚེ་བརྟན་ཕུན་ཚོགས་པོ་དཔེ་ཆ་འདི་བལྟས་བཏང་ཟིག་ངི་ཆི་རྩ་ནས་མི་རྙེད་གི། དང་མ་ཟིག་སྣང་ཁོ་ར་ད་ཡི་བཞག་གོ་ནི་ཟེར་གི། ད་གི་ལག་བྲིས་ཟིག་ཡོད་ནི་ཟེར་གི། ད་འདི་འདི་རེད་དེ། ལྷེ་ལུང་ཡང་ལྷེ་ལུང་བཞད་པའི་ལྷེ་ལུང་བློ་བཟང་འཕྲིན་ལས་ཀྱིས་མཛད་པའི་ཆོས་མཆོག་འདུས་པ་རྩལ་གྱི་རྣམ་པར་ཐར་བ་ལས་བྱུང་བ་གདུང་བའི་མུན་སེལ་ཟེར་གོ་ནོ། ད་འདིའི་ནང་ན་འདི་བྲིས་འདུག་མོ། ད་ལྷེ་ལུང་བཞད་པའི་རྡོ་རྗེ་འདི་འདིའི་ཧ་གི་བྲིས་ནོ་གི་ཆོས་མཆོག་འདུས་པ་རྩལ་གི་འདིའི་ནང་ན་དེ་ད་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་བ་བཟང་གི་ལྷ་བ་ཡ་ར་འབུད་བཏང་ངེ་དེང་སང་གི་ལྷ་ས་གི་རྫོང་རྒྱབ་ཀླུ་ཁང་གི་ནང་ནས་བུད་མེད་ལ་སོགས་པ་མང་ང་རིས་བཏང་ངེ་མདའ་འཕངས་ངེ་དེར་དེ་ནས་རྩེད་མོ་རྩེས་དེ་གི་འགྱོ་གི་ནོ་དེ་བཤད་གོ་ནོ་འདིར། ད་འདི་ཤེས་གི་རྣམ་ཐར། ད་འདི་གི་རྣམ་ཐར་འདི་ཧ་གི་ཟིག་རེད་ཟེར་གོ་གི། ད་གི་འདིའི་རྙིང་མ་གི་བླ་མ་སྨིན་གླིང་གཏེར་ཆེན་གི་བཟོ་གྱི་ན་གཏེར་བདག་གླིང་བ་ཟེར་གོ་ནོ། འགྱུར་མེད་རྡོ་རྗེ་ཟེར་གོ་ནོ་དེ་གི་སློབ་མ་ཟིག་རེད་ཟེར་གོ། ད་དེ་ཡིན་དུས་ད་སོ་ད་ཏག་ཏག་ཡང་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དུས་མཉམ་དེ་བ་ཡིན་དོ། དེ་བ་བཟང་གི་དཔེ་ཆ་འདི་ད་ཞེ་གི་ཧྲ་གི། ད་ཞེ་གི་གལ་ཆེན་རེད། ད་ཆི་གི་རྩ་ན་མི་གཅིག་ད་ཆབ་སྤེལ་ཚེ་བརྟན་ཕུན་ཚོགས་གི་ལོ་རྒྱུས་རགས་རིམ་དབྱེ་བའི་ཕྲེང་བ་ནང་བྲིས་ཡོད། ད་སྐབས་དེ་རིང་ད་སོ་ལོ་རྒྱུས་རགས་རིམ་དབྱེ་བའི་ཕྲེང་བ་དེ་འབྲི་གོ་རེད། ད་སོ་ད་ཤིང་གི་སྤྱིར་བཏང་ལྷ་ས་གི་པོ་ཏ་ལ་ཡིན་ན་རེད། ཡིག་ཚགས་ཁང་ཡིན་ན་རེད། ད་ཡི་གེ་ཞེ་གི་གལ་ཆེན་ཡོད་སོ་དེ་ནས་ད་ཡི་གེ་མང་བོ་ཟིག་བསྡུ་རུབ་བྱས་བཏང་ཟིག་མོ། བསྡུ་རུབ་བྱས་བཏང་ད་དེ་སྣུམ་འཁོར་སྤྲད་དེ་ད་ཡི་དེ་ད་ཕྱི་མ་ད་ཕྱིར་ར་སྤྲད་མེད་གི། ཐོ་ཡིག་དེ་གི་ཞིག་ད་ལྟ་དཔེ་ཆ་དེ་ཐམས་ཅད་གང་ང་ཁྱེར་སོང་ནི་མི་ཤེས་གི། ད་དེའི་ནང་ན་ཡོད་རྒྱུ་མཚན་ཆི་ག་ཟེར་ན། ལོ་རྒྱུས་རགས་རིམ་དབྱེ་བའི་ཕྲེང་བ་གི་ནང་འདི་དེ་གི་དྲངས་ཡི་ཤོང་ཡི་ནི་རེད། དེ་གི་དྲངས་ཤོག་ད་ན་མི་ང་སྨིན་གྲོལ་གླིང་ང་ཐེངས་མ་ཁ་ཤས་སོང་ནི། ད་གི་ཨ་ཆོ་གི་དེ་ད་སྨིན་གྲོལ་གླིང་ད་ནི་ཐག་ཉེ་ནོ་དེ་ལྷ་ས་ནས་དེང་སང་གི་ཁར་ས་དེ་མིན་ན་གྲྭ་ནང་ཟེར་གི་མ་ད་ན་ཡོད་གམ། དེ་ཚང་མ་ཆ་ཞིག་ག་སོང་ནས་ན་ད་མོ་དཔེ་ཆ་མེད་གི་ཟེར་གི། ད་མ་ཕྱི་དུ་དུ་སྐབས་དེ་རིང་ད་སོ་དཔེ་ཆ་ཤིན་ཏུ་དཀོན་གི་མོ། ཕྱག་བྲིས་ཁུར་ཟིག་ཡི་དང་ཁུར་བོ་ཅི་ད་སོ་ཚར་སོང་། ད་འདི་ཚོ་ཞེ་གི་མ་འོངས་པ་ན་རྙེད་ན་ངེས་ནས་དྲང་ནས་གི་གལ་ཆེན་པོ་ཞེ་བོ་རེད། ད་འདི་བཟོ་གྱི་ན་རྒྱལ་དབང་ཚང་ད་སྐུ་ཕྲེང་དྲུག་པ་འདི་བ་བཟང་ཨ་བཟོ་གྱི་ན་མ་ར་སྐྱ་ས་བ་བི་དེ་ནས་བུད་མེད་ལ་སོགས་པ་བསྟེན་གོ་ནོ། དེ་ནས་ཁུར་བཟང་གི་གྲོགས་པོ་ལ་སོགས་པ་སྒྲིག་གོ་ནོ། དེ་ནས་ལྷ་ས་གི་ཤུལ་ཁང་གསར་ལ་སོགས་པ་དེའི་གནས་ཚུལ་མང་བོ་འདིའི་ནང་ན་བྲིས་ཡོད་ནི་ཡིན་ས་རེད། ཡིན་ན་ཡང་དེ་རྙེད་རྒྱུ་མ་རྙེད་གི། ཡང་རྣམ་པ་ལྷན་རྒྱས་ཀྱི་གཞི་མ་བཟོ་ཡང་ཤེས་ནི་མ་རེད། ཞོག་ཁར་ཁ་བརྒྱུད་ལ་སོང་ན་དཔེ་ཆ་འདི་བཟོ་གྱི་ན་ཅིག་ཅི་ཟེར་དགོས་རེད་གོ། དེ་ཅིག་ད་མཉམ་པར་འདྲ་བཞག་ཡིན། དཔེ་ཆ་འདི་མོ་དེ་བཙལ་ཐུབ་ན་ད་འདི་ཅིག་དཔེ་སྐྲུན་སྤེལ་ཐུབ་ན་ཧ་ཅང་གལ་ཆེན་རེད། ཡིན་ནའང་ང་ཚོ་ལག་མི་ཡོང་གི། ད་དེ་ནས་ཡང་ཁུར་བཟང་གི་དུས་མཉམ་ཟིག་ག་ལྷོ་བྲག་གྲོ་བོ་ལུང་གི་གྲུབ་ཐོབ་བློ་བཟང་ལྷ་མཆོག་ཟེར་གྱི་འདུག་ད་འདི་ཨ་ཟོ་ཉི་ཁུར་བཟང་གི་དུས་མཉམ་རེད། དུས་མཉམ་འདི་ཨ་ཟོ་ཉི་ན་ལྷོ་ཁ་ནས་ཨ་ཟོ་ཁུར་བཟང་སི་ར་ཧེ་ཡོང་རིས་ད་སོ་ད་རྒྱལ་དབང་སྐུ་ཕྲེང་དྲུག་པ་འདི་བ་དང་མཇལ་ཁ་ཞུ་དགོས་གི་ཟེར། གང་ན་བཞུགས་ནི་ཟེར་ད་སོ་པོ་ཏ་ལ་ནང་བཞུགས་ནི་མ་རེད་ཟེར། དེ་ན་གང་ན་བཞུགས་ནི་ཟེར། རྫོང་རྒྱབ་ཀླུ་ཁང་ན་གི་ཟེར། དེ་ལྷ་ས་གི་ལྟག་ཀ་དེར་ཕལ་ཆེར་ཁྱེད་ཀྱིས་ཤེས་ནི། ལྷ་ས་གི་པོ་ཏ་ལ་གི་ལྟག་ཀ་ཏག་ཏག་གོ་ཆེན་གྱི་ཅན་གོ་དེ་ན་བཞུགས་གི་ཟེར། དེ་ནས་ཁུར་བཟང་སོང་རིས་ད་སོ་ད། རྒྱལ་དབང་སྐུ་ཕྲེང་དྲུག་པ་འདིའི་ནང་ན་དེ་གི་བྲིས་ཡོད་ནི་རེད་གོ། ངི་སྐད་ཆ་མ་ད་གི་འདིའི་ཨ་ཟོ་གྱི་ན་གནམ་ལྕགས་གཉིས་གི་ནང་ང་རྣ་ལོང་ཆེ་ཆེ་ཟིག་གོན་ནི། གོས་དཀར་བོ་ཟིག་ག་དེ་མོ་ཟིག་གོན་ནི། ཕ་རོང་ཁ་སྔོན་པོ་ཅན་དེ་མོ་ཟིག་ཡོད་ནི། ཞི་མོ་ཏག་ཏག་གི་འདི་གི་སྐོར་དང་ལག་དང་བོ་ར་བཟུང་བ་དེ་གི་ད་བ་གི་ཧ་གི་ཀྱག་སོང་གི་འདི་བ་དང་། ད་འདི་ཆི་ཟིག་ཡིན་ན་ཟིག་དེ་གི་ད་ཁུར་བཟང་གི་ཧ་ར་ཏ་ལི་ཏི་ལི་ཟེར་བ་དེ་གི་ཁྱེད་གི་གོན་གྱི་འདི་ཆི་ཟིག་ཡིན་ནི་རེད། དེ་ཟིག་ཡིན་ནི་རེད། ད་དེ་རྒྱལ་བོ་སྲོང་བཙན་སྒམ་པོ་གི་ན་བཟའ་རེད། རྒྱལ་བོ་ཁོང་སྲོང་བཙན་སྒམ་པོ་གི་ཆས་གོས་རེད། ཁྱེད་དེ་གོན་ནི་དེ་ཟིག་ དེ་ཤེས་དང་གནད་འགག་ཆེ་གི། ད་བོད་གི་མཁས་པ་ཆེན་པོ་ཟིག་གི་རྒྱལ་དབང་སྐུ་ཕྲེང་དྲུག་པ་འདི་བ་བཟང་སྐྱ་ས་འབབ་ཐུན་གི་རྒྱུ་མཚན་གཙོ་བོ་ཆི་ག་ཟེར་ན། ད་སྲིད་ལས་ས་མ་སོང་ནས་དེ་མོ་གི་ཞིབ་འཇུག་གི་གོ་གནས་ཟིག་ཡོད་གི་རེད། ཕལ་ཆེར་ལྷོ་བྲག་གྲོ་བོ་བློ་བཟང་ལྷ་མཆོག་གི་སྐད་ཆ་དེ་བལྟས་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ཆས་གོས་རེད་ཟེར་གོ་ནོ། ད་དེ་མིན་ན་ཁོས་རང་སྐྱ་ས་བབ་བཏང་ནི་མིན། ཁོས་ཅིག་ལས་ན་འདོད་ལས་གོ་ནས་ཟིག་ཕལ་ཆེར་དེ་མོ་གི་སྣང་བ་བཟོ། འདི་ཚོ་ཤེས་གི་གལ་ཆེ་ནས་ནི་ད་གི་དེའི་ལྷོ་བྲག་དེང་སང་གི་ལྷོ་བྲག་གི་བློ་བཟང་གྲུབ་ཐོབ་གི་རྣམ་ཐར་ཟིག་རེད། ད་འདི་བཟོ་རྒྱུ་ན་ད་གི་དེའི་ལག་རྗེས་དེ་མོ་ཟིག་རེད། དཔེ་ཆ་འདི་ལག་རྗེས་དེ་མོ། ད་འདི་སྤྱིར་བཏང་ང་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་ལྟ་སྐོར་ད་སོ། ཁིར་ཚང་གི་མི་ཚེའི་ལོ་རྒྱུས་ཞིབ་འཇུག་གི་སྐོར་ད་སོ་འདི་ཡིན་གཅིག་མིན་གཉིས་ད་བཟོ་རྒྱུ་ན་ཡན་ལག་གི་སྒྲུབ་བྱེད་དེ་བཟོ་རྒྱུ་ན་འཁྱེར་དགོས་གི། འདི་དཔེ་ཆ་དེ་མོ་གལ་ཆེན་ཟིག་རེད། ད་འདིའི་ནང་ན་མ་ཀ་གཙོ་བོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ཆས་གོས་རེད་ཟེར་ནོ་དེ་སྐད་ཆ་དེ་ཤེས་གི། གཅིག་གལ་ཆེན་པོ་རེད། ཨོ་ད་དེ་ནས་འདི་རེད། པཎ་ཆེན་སྐུ་ཕྲེང་དྲུག་པ་བློ་བཟང་ཡེ་ཤེས། འདི་འདི་བ་བཟང་གི་འདི་བཟོ་རྒྱུ་ན་ད་དེང་སང་དཔར་ཤོག་སྔོན་མ་ཡིན་ན་ཡང་དཀོན་པོ་རེད། རང་རྣམ་འོད་དཀར་ཅན་གྱི་ཕྲེང་བ་ཟེར། ད་འདིའི་ནང་ན་ད་བཟོ་རྒྱུ་ན་ཡ་ར་ཁིར་ཚང་སྤྱིར་བཏང་ང་རབ་བྱུང་གི་མཁན་པོ་རེད། རྒྱལ་དབང་སྐུ་ཕྲེང་དྲུག་པ་གི། དེ་ནས་ཡ་ར་ཁིར་ཚང་ང་ཡ་ར་ལྷ་བ་འབུ་རི་ཐ་སོ་བཟོ་རྒྱུ་ན་བཀྲ་ཤིས་ལྷུན་པོ་ན་བཞུགས་གི། དེའི་གནས་ཚུལ་ལ་སོགས་པ་ཧ་ཅང་གསལ་བོ་བཤད་ནོ། འདིའི་ནང་ན་ཡ་ར་བཟོ་རྒྱུ་ན་ཁིར་ཚང་གི་འབུ་ཡི་ད་ཁྱེད་ཁྱེད་ཅིག་ལང་ཡ་ར་ལུང་མི་ལེན་ན་ང་བཀྲ་ཤིས་ལྷུན་པོ་ཁ་གཏད་འདི་ལས་བཤད་རྒྱུ་ཟེར་ནོ་དེ་མོ་གི་གནས་ཚུལ་ལ་སོགས་པ་ཧ་ཅང་གསལ་གི། ད་འདི་དེང་སང་ཁིར་ཚང་གི་པཎ་ཆེན་སྐུ་ཕྲེང་རིམ་བྱོན་གི་རྣམ་ཐར་དེ་ཀྲུང་གོའི་བོད་རིག་གི་དཔེ་སྐྲུན་ཁང་ན་དཔར་བཞག་ནོ་དེའི་ནང་ན་ཡོད་གི། ད་ཤིང་སྤྱིར་བཏང་ང་འདི་མིན་ཤིང་དཔར་འདི་གལ་ཆེན་རེད། ཡིན་ན་ཡང་ད་དེང་སང་ལྟ་ཐུབ་གི། ད་འདིའི་ནང་ན་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་གནས་ཚུལ་དེ་བཟོ་རྒྱུ་ན། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཟོ་རྒྱུ་ན་ལྔ་པ་གི་གསང་རྒྱ་གྲོལ་ཚུལ་ལ་སོགས་པ་དེ་མོ་མང་ང་ཟིག་གསུངས་ཡོད་གི། ད་འདི་འདི་ར་ཞིག་གལ་ཆེན་རེད། ད་སྔོན་མ་བཟོ་ཡིན་ན་ལག་ཡོང་ནི་མ་རེད། དེང་སང་ད་ཟིག་ཡོང་གོ་གི། ད་དང་པོ་ཟིག་རེད། ད་མདོར་ན་བཟོ་རྒྱུ་ན་ཨ་ཆེ་དང་པོ་མོ་ད་ད་ཞིག་ས་བཅད་ཀྱི་ཅི་དེ་ནོར་དུ་ས་བཅད་དང་པོ་མོ་དེའི་ནང་ནས་རྒྱལ་དབང་སྐུ་ཕྲེང་དྲུག་པ་གི་རྣམ་ཐར་ཟིག་སྐུ་ན་ཆུང་བའི་དུས་ཀྱི་རྣམ་ཐར། དེ་ནས་བཟོ་རྒྱུ་དེ་ནས་མ་ར་བཟོ་རྒྱུ་ན་སྐུ་ཚེའི་སྨད་ཀྱི་རྣམ་ཐར། དེ་ནས་དེ་དང་འབྲེལ་བ་ཡོད་པའི་བཟོ་རྒྱུ་རྣམ་ཐར་གྱི་ཡིག་ཚང་ལ་སོགས་པ་དེ་ད་ཕལ་ཆེ་བ་བོད་རང་གི་ཡིག་ཚང་ཁུངས་བཙུན་པོ་ཡིད་ཆེས་བཏང་ན་ཆོག་ནོ། དེ་གི་སྐོར་དུ་ད་ཕལ་ཆེར་འདི་མོ་ཟིག་རེད། ད་དེ་ཕལ་ཆེར་ནས་ད་རུང་ཡིན་ན་དང་པོ་ཕལ་ཆེར་འདི་མོ་ཟིག་རེད། ད་དེ་ནས་སུ་གཉིས་པ་མོ་ད་དེ་རེད། ཨ་ཆེ་ཡིན་གྱི་ན་སྐུ་ཚེའི་ལོ་རྒྱུས་དེ་ཞིག་བལྟས་བཏང་ན་ད་སྐུ་ཚེའི་ལོ་རྒྱུས་དེ་དང་འབྲེལ་བའི་གསུང་རྩོམ་ཟིག་གོ་ཁི་མོ། ད་མྱི་ཟིག་ཡིན་གྱི་ན་ར་མྱི་དེའི་ཨ་ཟོ་ཁོ་འཇོག་གྱི་ན་མི་ཚེའི་ལོ་རྒྱུས་ཅིག་བལྟས་དང་། དེ་ནས་ད་གཟོད་ད་ཨ་ཟོ་ཡིན་གྱི་ན་ཁིར་གི་སོ་མ་བལྟས་ན་ད་ཨ་ཆུ་ཟིག་གེ་ཟིག་ས་རྒྱོ་ཁི་མོ། དགེ་འདུན་ཆོས་འཕེལ་ཡིན་ན་ར་ཁོང་དགེ་འདུན་ཆོས་འཕེལ་དཔེ་འཇོག་རྒྱུ་ཟིག་ནི་གོ། དགེ་འདུན་ཆོས་འཕེལ་གི་མི་ཚེའི་ལོ་རྒྱུས་དེ་དེ་གེ་ཨ་ཆུ་ཡིན་གྱི་ན་ད་ཅིག་ཨ་ཟོ་ཅིག་སྤྱི་ཁོག་ཟིག་ཨ་ཆུ་བྱང་གི་བཞག་དང་། དེ་ནས་ད་ཁིར་ཚང་གི་གསུང་རྩོམ་ཆོ་ད་ཁྱེར་སོང་བའི་ཨ་ཟོ་ཡིན་གྱི་ན་ད་གི་དེའི་རྣམ་ཐར་རྒྱར་གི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 ་འདི་གི་བལྟས་ན་ད་དེ་ཅིག་ད་བདེ་ནི་དེ་མོ་ཟིག་རེད། དེ་ལྟ་བུ་ད་ངས་རང་སྔ་ཕྱི་གཉིས་ཀ་དེ་གི་སྐོར་ནས་ད་གསུང་རྩོམ་གི་སྐོར་འདི་ངས་མང་ང་ཟིག་གི་དོན་དུ་གོ་ནི། རྒྱལ་དབང་སྐུ་ཕྲེང་དྲུག་པ་འདི་ད་འཆམ་མི་ད་དང་འདི་ད་སློབ་སྦྱོང་ཡོད་ཀྱི་མ་རེད། འདི་ད་ཅང་དེ་མོ་ཟིག་འདོད་གོ་ཁ་ཟིག་རེད། ད་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། ད་ངས་འདིའི་ཁིར་ཚང་གི་ཆེད་དུ་ཞིབ་འཇུག་མ་རེད། དེ་རིགས་ཟིག་གི་ཅིག་རང་གི་སེམས་གི་ནང་གི་འཁོར་ཕྱོགས་ཟིག་རྒྱལ་དབང་སྐུ་ཕྲེང་དྲུག་པ་ཟིག་ཅིག་ན་ཡོད་ཁིར་ཚེ་ད་སོ་རྣམ་འཇོག་ཡ་རབས་ཀྱི་ཅིག་ཟིག་ནས་ཨ་ཟོ་ཡིན་གྱི་ན་དེ་གཉིས་ཀྱི་དུས་དེ། ད་འདི་ཡི་གེ་འདི་ད་གཟོད་སོག་ཡུལ་ད་ནི་སྣ་མ་སྣ་ཚོགས་ན་ཁིར་ཚང་གི་བཀའ་ཤོག་ར་འདི་མོ་འདི་ཡི་གེ་འདི་གི་ཕྱོགས་བསྡོམས་ཡོང་ན་པོད་གཉིས་དེ་མོ་ཟིག་ཡོད་གི་མོ། ཆེད་ཚན་23་དེ་མོ་ཟིག་དེ་ལྟ་བུ་ད་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ན་སྐུ་ན་ཆུང་བའི་དུས་ཀྱི་གསུང་རྩོམ། སྐུ་ན་དར་བའི་དུས་ཀྱི་གསུང་རྩོམ། སྐུ་ཚེའི་སྨད་ཀྱི་གསུང་རྩོམ། དེ་ཤེས་རྒྱུ་ཡོད་གི་མོ། དེ་གི་ན་ད་མྱི་མང་ང་ཟིག་གི་ཚངས་དབྱངས་རྒྱ་མཚོ་ཚངས་པར་མ་ནི་ད་གཞན་ད་ཡོད་ཀྱི་མ་རེད། ད་ཅིག་ཡོད་ན་ར་ར་བའི་ར་བའི་ཐ་ང་ཐང་བའི་ཟིག་མ་ནི་ཡོད་ཀྱི་མ་རེད། དེ་མོ་ཟིག་བསམ་གི་འདུག་ཡིན་ན་ཡང་ད་དེའི་ལོག་རྟོག་དེ་ཕལ་ཆེར་དེ་རིང་ནས་བཟུང་ལྡོག་ད་དེར་བཟོ་གྱི་ན་དེ་མ་ལྡོག་ས་འཇོག་ནོ། ད་དངོས་ཡོད་གནས་ཚུལ་དེ་བཟོ་གྱི་ན་ཨ་ཆེ་མ་ར་ཤོ་ལྟ་འགྱུར་ར། ད་དངོས་ཡོད་གནས་ཚུལ་མིག་ལ་བསྟན་ཡིག་ཏུ་ཡོད་པ་འདི་ཚོ་ག་རེ་ད་གི་འཇོག་ད་ཆི་ཟེར་ན་ཨ་ཆེ་རང་ང་གསུང་རྩོམ་ཡོད་ཁི་ཟེར་ཧ་འདོག་མེད་ཁི་མེད་ཁི་ཟེར་ཧ་འདོག་མེད་ཁི་བློ་གི་ལ་ཁ་ནས་ཧ་གི་ན། ད་ཁ་སང་གི་དུས་མཉམ་མ་ཀློང་རྡོལ་བླ་མ་ངག་དབང་བློ་བཟང་རྒྱ་མཚོ། ཁ་སང་གི་དུས་མཉམ་རེད་མོ། འདི་འདིར་འཁྲུངས་དུས་ལོ་ཚིགས་ག་དེ་རེད། ཁ་སང་གི་གསུང་རྩོམ་ཤིང་དཔར་མ་གི་རྭ་ཅན་གི་ལེ་ཚན་དེའི་ནང་ན་བཀའ་གདམས་པ་ར་དགེ་ལུགས་པའི་བླ་མ་རགས་རིམ་གི་གསུང་འབུམ་དཀར་ཆག་འདུག་ད་འདི་བ་ཚང་ངོ་མ་བཤད་ན་ཀློང་རྡོལ་བླ་མ་རིན་པོ་ཆེ་འདི་བ་ཚང་གཞུང་གི་སྤྱིར་བཏང་ང་ད་མདོ་སྔགས་རིག་གནས་དང་བཅས་པ་དེ་ནི་གྲུབ་ཐོབ་དེ་མོ་ཟིག་ཡིན། ད་འདིའི་རྣམ་ཐར་ལ་སོགས་པ་དེ་དཔར་རེ་བཞག་འདུག་བླ་མ་ཨུ་ཚུགས་ཅན། ཚོགས་ཆེན་མཁན་པོ་ཚོ་ཁུ་ཏི་གི་ཀྱག་ནི། དེ་མོ་བླ་མ་རང་ང་ཅང་བཤད་ནི་ཟིག་ས་མེད་གི་ཡང་དེར་ད་སོ་སེ་ར་ནི་ད་རྒྱུ་ནི་ཚོགས་ཆེན་མཁན་པོ་ཟེར་ད་སོ་ཡི་གེ་ཀྱག་གི་ཁ་སང་གི་ཁུ་ཏི་གི་ཀྱག་ནི། ད་གཞུག་ནས་ཁུ་ཏི་མ་བཟོ་ར་བཟོ་རྒྱུ་ངོ་ངོ་ཁྱི་ན་ཐོག་པ་མེད་ཟེར། སྤྱིར་བཏང་ང་ཚོ་ཁིར་ཚང་གི་གཞུང་གི་མྱི་འབྲེལ་གཏུག་མ་ཡི་ཅིག་ཤིང་གི་དེ་མོ་ཅིག་བཤད་དུས་ཆུང་ཆུང་ཟིག་གི་ནང་ནས་ཤོག་བཤད་རྒྱུ་ཡོད་ན་ཤོག་བཤད་རྒྱུ་མེད་ན་ངས་སྒོ་རྒྱག་རྒྱུ་ཟེར། ད་ཤོང་ཕྱིར་བཏང་ཁྱོད་མོ་ར་དེ་འདེབས་ཁྱོད་ནི་ཁྱི་ཤོད་ཁྱི་མི་འདུག་ངས་ཁྱོད་བཤའ་ལ་བཏང་ཟེར། དེ་ཟེར་ནས་དེ་མོ་ཡིན་ནི་ཟེར་གོ། ཤོང་ཕྱིར་བཏང་རང་རང་སྐད་ཆ་བཤད་ནི་ཟིག་ཡིན་ས་མེད་གི་མོ། ཕྱིར་བཏང་སང་སྐད་ཆ་ད་དེ་མོ་ནས་ཕྱིར་བཏང་ང་ཡིན་ན་ཡང་མཁས་པ་གི་ནང་